༸གོང་ས་མཆོག་གིས་མ་ན་ལི་ཁུལ་དུ་ཆོས་འབྲེལ་མུ་མཐུད་བསྩལ་བའི་སྐབས་རང་རང་གི་ཁམས་དང་མོས་པ་ལ་གཞིགས་པའི་ཆོས་ལུགས་ལ་འཇུག་དགོས་པ་གསུངས་འདུག། བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཐབས་མཁས་ལ་ལོ་4་ཡི་བཙོན་འཇུག་ཁྲིམས་ཐག་བཅད་བཞག། བོད་རྨ་ཆུ་ཁུལ་དུ་རྟ་རྒྱུག་དུས་ཆེན་སྐབས་མི་གྲངས་ཁྲི་ཚོ་འདུ་འཛོམས་ཁྲོད་རྒྱ་ནག་གཞུང་གིས་དྲག་ཆས་མ་གྱོན་པའི་དམག་མི་འབོར་ཆེན་འགྲེམས་འཇོག་བྱས་ཡོད་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་དྲུག་པ་ཚེས་15་དང་ཕྱི་ལོ་2019་ཕྱི་ཟླ་8་པའི་ཚེས་15་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་ཀིརྟི་དགོན་པའི་གྲྭ་བློ་བཟང་ཐབས་མཁས་ལ་ལོ་4་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། དགེ་འདུན་པ་གཞན་གཉིས་ལོ་ཤས་སྔོན་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་ཡོད་འདུག། དེ་ཡང་སྤྱི་ཟླ་7་པའི་ཚེས་30་ཡས་མས་ཤིག་ལ་ཀིརྟི་དགོན་པའི་གྲྭ་བློ་བཟང་ཐབས་མཁས་ལགས་རང་ལོ་37་ཙམ་ཡིན་པ་ཁོང་ལ་རྒྱ་ནག་གཞུང་གིས་ལོ་4་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། ནག་ཉེས་ག་རེ་བཙུགས་ཡོད་མེད་དང་ས་གནས་གང་དུ་ཡོད་མེད་སོགས་ཞིབ་ཕྲ་གང་ཡང་ཤེས་རྟོགས་མ་བྱུང་ཞེས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་དང་ཀ་ཉག་ཚེ་རིང་ལགས་གཉིས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཡོད་ལ། ཁོང་འཛིན་བཟུང་གི་དུས་ཚོད་ལོ་སྔོན་མའི་ནང་ཡིན་པ་ཙམ་ལས་གསལ་པོ་ཤེས་རྟོགས་བྱུང་མེད་ཅིང་། ཁོང་ནི་ལྷ་སྡེ་གོང་མའི་བློ་ཁོག་ཡི་བུ་ཡིན་པ་དང་། ཆུང་ཆུང་སྐབས་ནས་རྔ་པ་ཀིརྟི་དགོན་པར་ཆོས་ཞུགས་གྲྭ་པ་བྱས་ཤིང་། དེ་སྔོན་རྒྱ་ནག་གཞུང་གིས་སྒོ་བརྒྱབ་པའི་ནང་བསྟན་གཞོན་ནུའི་རིགས་ལམ་གྱི་སློབ་གཉེར་ཁང་དུ་སྐབས་གསུམ་པའི་སློབ་མཐར་ཕྱིན་པ་དང་། རྗེས་སུ་མཚན་ཉིད་གྲྭ་ཚང་དུ་གཞུང་ཆེན་སློབ་སྦྱོང་གིས་དེང་སྐབས་དབུ་མའི་འཛིན་གྲྭར་སླེབས་ཡོད་འདུག། དེ་མིན་2017་ལོའི་ལོ་མཇུག་ཙམ་ལ་རྔ་པ་རྫོང་སྤྲོ་ཚིགས་དགོན་པའི་གྲྭ་ཐུབ་པ་རང་ལོ་32་ཡིན་པ་ཁོང་རྒྱ་ནག་གཞུང་གི་ཉེན་རྟོག་པས་མཚན་མོ་རང་ཤག་ནས་བཙན་ཁྲིད་བྱས་ཡོད་པ་དང་། དེ་ནས་བཟུང་ད་བར་དུ་གར་ཡོད་ཙམ་ཡང་ཤེས་རྟོགས་མེད་པར་ལྷག་ཡོད་ཅིང་། ཁོང་ནི་སྤྲོ་ཚིགས་ཐང་མ་བའི་མགར་བ་ཚང་ནས་ཡིན་པ་དང་། ཁོང་གི་ཕ་སྐལ་བཟང་ལགས་ཀྱང་ཕྱི་ལོ་2011་ཕྱི་ཟླ་3་པའི་ཚེས་16་ཉིན་ངོ་རྒོལ་སྐད་འབོད་བྱས་པའི་རྐྱེན་གྱིས་འཛིན་བཟུང་གིས་བཙོན་འཇུག་ལོ་ཐག་བཅད་མྱོང་ཡོད་འདུག་ཀྱང་། ཐུབ་པ་ལགས་ཆུང་ཆུང་སྐབས་ནས་སྤྲོ་ཚིགས་དགོན་པར་ཆོས་ཞུགས་བྱས་ཤིང་། ཕྱི་ལོ་2008་ཕྱི་ཟླ་3་པའི་ཚེས་16་ཉིན་སྤྲོ་ཚིགས་ཡུལ་ཚོའི་ཐོག་ནས་ངོ་རྒོལ་སྐད་འབོད་དང་། རྒྱ་ནག་གི་རྒྱལ་དར་མེར་སྲེག་བཏང་བའི་ཉེས་མིང་གཡོགས་ཏེ། ལོ་1་དང་ཟླ་བ་6་ལ་ངལ་རྩོལ་བསྒྱུར་བཀོད་ཀྱི་མིང་ཐོག་ནས་བཙོན་འཇུག་བྱས་ཡོད་འདུག། དེ་བཞིན་ཕྱི་ལོ་2018་ཕྱི་ཟླ་8་པའི་ཡས་མས་ཤིག་ལ་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་རྡོ་རྗེ་རང་ལོ་36་ཡིན་པ་ཁོང་མཚན་མོ་རང་ཤག་ནས་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ་དང་། དེ་ནས་བཟུང་ད་བར་དུ་གནས་ཚུལ་གང་ཡང་ཤེས་རྟོགས་མ་ཐུབ་པར་ལྷག་ཡོད། ཁོང་ནི་རྔ་པ་རྫོང་ཕྱུགས་ལས་དགའ་མའི་ཕ་སངས་རིག་གི་བུ་ཡིན་པ་དང་། 2011་ལོར་འཛིན་བཟུང་གིས་བཙོན་འཇུག་ལོ་3་བྱས་ཡོད་པའི་ཆབ་སྲིད་བཙོན་ཟུར་ཞིག་ཀྱང་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་13་ཉིན་རྒྱ་གར་བྱང་ཕྱོགས་མ་ན་ལི་ཁུལ་དུ་དད་ལྡན་མང་ཚོགས་5000་ལྷག་ཙམ་ལ་ཆོས་འབྲེལ་དབུ་འཛུགས་མཛད་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་རྣམས་ལ་དུས་རྟག་ཏུ་ཆོས་ལ་དད་པ་བྱེད་མིན་སོ་སོའི་ཁམས་དང་མོས་པར་རག་ལས་པ་བཀའ་གནང་བ་མ་གཏོགས། ཆོས་དད་མེད་མཁན་ཚོར་ཆོས་བྱེད་དགོས་པ་དང་། ནང་པ་སངས་རྒྱས་པའི་ཆོས་འདི་ཡག་ཤོས་རེད་ཅེས་རྩ་བ་ནས་གསུང་གི་མེད་པ་བཀའ་གནང་བ་དང་ཆབས་ཅིག། ཆོས་ལུགས་ཚང་མ་མཐུན་སྒྲིལ་དགོས་པ་སོགས་ཀྱི་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཅིང་། མ་ན་ལིར་མང་ཚོགས་སྟོང་ཕྲག་མང་པོར་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ཆོས་འབྲེལ་སྩལ་གནང་མཛད་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ཨ་ནི་ངས་ནམ་རྒྱུན་འཆར་ཅན་བྱས་འདི་ཟེར་བསྡད་ཀྱི་ཡོད། དེ་སངས་རྒྱས་པའི་ཆོས་ལ་དད་པ་བྱ་དང་མ་བྱ་ཟེར་དེ། སོ་སོའི་ཁམས་དང་མོས་པ་ལ་འཚམ་དང་མ་འཚམ་ཐོག་ནས་བསམ་བློ་བཏང་དགོས་རེད། རེད་མ་གཏོགས་ངས་འདི་འཛམ་བུ་གླིང་འདི་སྒང་ལ་ཨ་ནི་ཆོས་ལུགས་མེད་མཁན་ཚོ་ལ་ཆོས་བྱེད་དགོས་རེད་ཟེར་གྱི་མེད། དེ་ཆོས་ཀྱི་ནང་ནས་ནང་པ་བྱེད་དགོས་རེད། ནང་པ་ཡག་ཤོས་རེད་ཟེར་གྱི་མེད། གྲྭ་ཚང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་2019་ལོའི་ཕྱི་ཟླ་8་པའི་ཕྱི་ཚེས་13་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཡི་གྲོང་ཁྱེར་མ་ན་ལི་ཁུལ་དུ་དད་ལྡན་སེར་སྐྱ་མང་ཚོགས་5000་ལྷག་ལ་ནང་ཆོས་ངོ་སྤྲོད་མཛད་པའི་སྐབས། ཆོས་ཞུ་བ་ཚོའི་ངོས་ནས་ཀུན་སློང་རྣམ་པར་དག་པ་ཞིག་འཁྱེར་བའི་ཐོག་ནས་ཆོས་ཞུ་དགོས་པ་དང་། དེ་ལྟར་མ་བྱུང་ཚེ་ཆོས་ཆོས་སུ་འགྲོ་རྒྱུའི་ཚབ་ལ་སྡིག་པའི་རྒྱུར་འགྲོ་ཉེན་ཡོད་པའི་སྐོར་བཀའ་སློབ་ཕེབས་འདུག། དེར་ང་ཚོ་དེ་ཆོས་ཉན་བཤད་བྱེད་ཀྱི་ཡོད་རེད། བྱས་ཙང་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་རེད། འཆད་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་བསམ་པ་རྣམ་པར་དག་པའི་ཐོག་ནས་བཤད་ཡག་ཅིག། ཉན་པ་པོའི་ངོས་ནས་ཡིན་ན་ཡང་བསམ་པ་རྣམ་པར་དག་པའི་ ཐོག་ནས་ཉན་ཡག་ཅིག་དེ་མེད་ན་ཆོས་ཆོས་སུ་འགྲོ་རྒྱུའི་ཚབ་ལ་ཡ་ཨ་ནི་ཆོས་ཁ་ད་སྡིག་པ་གསོག་ཡག་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། དཔེར་ན་བླ་མའི་ངོས་ནས་ཆོས་བཤད་དུས་ཙ་ནས་ཅིག་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་ཅིག་དེ་འདྲས་ཀྱི་ཡང་ན་བསྙེན་བཀུར་དོན་དུ་གཉེར་ནས་འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཆོས་བཤད་པ་ཡིན་ན་བླ་མ་ལ་ཆ་བཞག་ནས་བཤད་རྒྱུ་ཆོས་བཤད་ཀྱི་ཡོད་རེད་དེ་སྡིག་པ་ཡོང་ཡག་གི་ཉེན་ཁ་ཡོད་རེད། ཆོས་ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཐོབ་གྲངས་བསགས་ཡག་བཟོ་འདྲ་བོ་རེད་དང་། ཨ་ནི་དེ་འདྲས་ཀྱི་ཐོག་ནས་ད་དཔེར་ན་ངས་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ནས་ཆོས་ཞུས་པ་ཡིན་ཟེར་ནས་ཡང་མི་ལ་ཕར་ཅིག་ཡང་ཆོས་ག་ད་འབུལ་བ་དོན་དུ་གཉེར་ནས་ཆོས་བཤད་ཡག་བཟོ་འདྲ་བོ། མིང་དོན་དུ་གཉེར་ནས་ཆོས་བཤད་ཡག་བཟོ་འདྲ་བོ། དེ་འདྲས་ཀྱི་ཀུན་སློང་གི་ཐོག་ནས་ཉན་པ་ཡིན་ན་ཡང་ནོར་འཁྲུལ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཀྱི་སྤྱི་བཤད་དང་འབྲེལ་ནས་ནང་ཆོས་ངོ་སྤྲོད་མཛད་པ་དང་ཆབས་ཅིག་ཆོས་ལུགས་བྱེ་བྲག་སོ་སོའི་ཁམས་དང་མོས་པ་མི་འདྲ་བ་ཡོད་དུས་ལྟ་གྲུབ་མི་འདྲ་བ་དགོས་ཀྱི་ཡོད་ནའང་བསྒྲུབ་བྱ་གཅིག་གྱུར་བྱམས་བརྩེ་གོང་འཕེལ་གཏོང་རྒྱུ་དེ་ཆོས་ལུགས་ཚང་མའི་ནང་གསུངས་ཡོད་པ་བཀའ་གནང་འདུག་ད་རེས་ཁ་སང་དུས་ཚོད་དུས་རབས་21་པའི་ནང་ལ་སྤྱིར་ཨ་ནི་ཆོས་དད་པ་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་མཁན་ཚོ་ལ་ཏོག་ཙམ་ཅིག་དཀའ་ངལ་འཕྲད་བསྡད་ཡ་ཅིག་དེ་འདྲ་ཅིག་གི་དུས་ཚོད་ལ་ནཱ་ལེནྡྲའི་ཆོས་བརྒྱུད་འདི་དཔེ་དང་སྤོབས་པ་མཐོན་པོའི་ཐོག་ལ་ཡ་ཚན་རིག་པ་མཉམ་དུ་ལ་ལག་པ་སྦྲེལ་ནས་ཕན་ཚུན་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ཅིག་ཆགས་འདུག་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་སྤྱིར་ཆོས་ཚང་མ་ལོག་གི་མི་བརྩེ་བ་དང་བྱམས་བརྩེ་ཨ་ནི་བཟོད་པ་ཆོག་ཤེས་ཟེར་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་མི་ལ་ཡ་བརྩེ་བ་དགོས་ཀྱི་ཡོད་རེད་པ། མི་ཙམ་དུ་མ་ཟད་པའི་དུད་འགྲོ་ཡིན་ནའི་བརྩེ་བ་ལ་དགའ་པོ་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཆོས་ལུགས་ཚང་མས་བརྩེ་བ་ཟེར་མཁན་དེ་གལ་ཆེན་པོ་ལ་བརྩིས་པའི་ནང་ནས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཡོད་དོ་ཅོག་གིས་ཨ་ནི་བརྩེ་བ་ཟེར་ཡ་དེ། Loving kindness ཟེར་ཏེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཡང་ཟླ་འདིའི་ཕྱི་ཚེས་14་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདི་ཁུལ་དུ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་སྩལ་བའི་སྐབས། རྒྱལ་སྲས་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་ནི་རང་གཅེས་འཛིན་ལ་སྐྱོན་དང་གཞན་གཅེས་འཛིན་ལ་ཡོན་ཏན་དུ་འཛིན་པའི་བསམ་གྱིས་མི་ཁྱབ་པའི་གཞུང་ལུགས་ཤིག་ཡིན་པ་བཀའ་ཕེབས་འདུག། བྱང་ཆུབ་སེམས་མཆོག་གི་སྐོར་ལ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནང་ལ་ཡོད་རེད་ལ། བདག་གཞན་མཉམ་བརྗེ་འདི་ནང་གསུངས་ཡོད་རེད་ལ། རིན་ཆེན་ཕྲེང་བའི་ནང་ལ་ཡོད་རེད། དེ་ནི་བཞི་བརྒྱ་པའི་ནང་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་ཚོ་ཤུགས་ཆེན་པོ་གསུངས་ཡོད་རེད། དེ་ཚོ་ཡིན་ནའི་དཔེ་དེ་དམིགས་ཕུགས་ནས་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསྟན་པའི་སྒོ་ནས་ཨ་ནི་འདུན་པ་གཉིས་ལྡན་གྱི་སེམས་སྐྱེ་ཡག་གི་ད་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ད་རྨད་དུ་བྱུང་བ་སྤྱོད་འཇུག་རང་རེད་ཤག་བསམ་གྱིས་མི་ཁྱབ་པ་རེད། ཞི་བ་ལྷས་སྤྱོད་འཇུག་བརྩམས་ནས་དུས་ད་ལྟ་བར་དུ་བྱང་ཆུབ་སེམས་བདག་གཞན་མཉམ་བརྗེའི་བློ་སྦྱོང་སྟངས་ཀྱི་གཞུང་དེ་ལས་ལྷག་པ་ཅིག་གིས་བྱུང་མྱོང་ཡོད་མ་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱུན་དུ་སྤྱོད་འཇུག་ལ་བསླབ་པ་སློབ་གཉེར་བྱེད་རྒྱུ་གལ་ཆེ་ཡིན་པའི་སྐོར་བཀའ་ཕེབས་ཡོད་པའི་ཁར། གཞན་དོན་སྒྲུབ་རྒྱུའི་བསམ་བློ་ནི་གཞན་དང་མི་འདྲ་བའི་སྙིང་སྟོབས་ཅན་གྱི་བསམ་བློ་ཞིག་ཡིན་པ་བཀའ་སློབ་དེ་ལྟར་སྩལ་གནང་མཛད་འདུག། བླ་མ་མཆོད་པའི་ནང་གསུངས་ཡ་དེ་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། གསུངས་ཡ་དེ་ད་སྤྱོད་འཇུག་གཞུང་ཡག་པོ་ཞིག་ལྟོས་ལ། ངེས་པ་གཏིང་ནས་རྙེད་ཐུབ་ཡ་ཞིག་རེད། དེ་འདྲ་འདྲ་བོའི་ད་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་མྱོང་བ་རོ་ཏོག་ཙམ་ཡོད་བསྡད་པ་ཅིག་གི་སེམས་ཤུགས་སྐྱེ་ཡོང་དུས་ཙང་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་གི་དེ་ལྟ་བུའི་ད་སྙིང་སྟོབས་ཡོང་གི་ཡོད་རེད། ནམ་མཁའ་ཇི་སྲིད་ཀྱི་བར་ལ་ཨེ་ནི། བདག་གི་ལུས་དང་ལོངས་སྤྱོད་དགེ་རྩ་ཚང་མ་ལ་ཇོ་བོ་སེམས་ཅན་གྱི་དོན་དུ་བསྔོས་ནས་གཞན་དོན་སྒྲུབ་ཡ་ཞིག་མ་གཏོགས་གཞན་ང་ལ་གང་ཡང་མེད་བསམ་པ་ཞིག་གི་བློ་ཞིག་སྐྱེ་ཡོང་དུས་ཙང་ནས་གཞན་དང་མི་འདྲ་གི་ད་སྙིང་སྟོབས་ཤིག་སླེབས་ཡོང་གི་འདུག་ག། མགོན་པོ་གང་ཉིད་མཆོག་ནས་མཁས་ཆེན་ཞི་བ་འཚོ་ཚུད་པའི་དཔལ་ནཱ་ལེནྡྲའི་མཁས་པ་ཚོ་བོད་གངས་ཅན་ལྗོངས་ལ་ཤིན་ཏུ་བཀའ་དྲིན་ཆེན་པོ་ཡིན་ཞིང་། ཚད་མ་རིག་པའི་གཞུང་དང་འབྲེལ་ནས་རྒྱུ་མཚན་ཡང་དག་བཀོད་དེ་རྩོད་པ་རྩོད་ནས་གཏན་ལ་ཕབ་པའི་གཞུང་ལུགས་དེ་དག་ད་ཆ་བོད་གངས་ཅན་ལྗོངས་ལ་མ་གཏོགས་གཞན་སུ་ལ་ཡང་མེད་པའི་སྐོར་བཀའ་ཕེབས་འདུག་ཅིང་། འཕགས་པ་ཀླུ་སྒྲུབ་མཆོག་གིས་མཛད་པའི་གཞུང་ལུགས་འདི་དག་ལུང་ཙམ་མ་ཡིན་པར་རིགས་པའི་ལམ་ནས་མཛད་བཞག་པའི་གཞུང་ལུགས་ཤིག་ཡིན་པའི་སྐོར་བཀའ་སློབ་འདི་ལྟར་ཕེབས་འདུག། དཔལ་མགོན་འཕགས་པ་ཀླུ་སྒྲུབ་འདི་ཨེ་ནི། ཅིག་མདོ་དང་སྔགས་ག་རེ་ཐོག་ལ་ཡིན་ནའི་དངོས་གནས་དྲང་གནས་པའི་ཁུངས་བཅོལ་ས་པའི་རྣམ་གཞག་ཡིད་དུ་གསུངས་ཡོང་དུས་ལུང་ཙམ་ལ་སྐྱབས་སུ་འཛིན་པ་མ་ཡིན་པ་རིགས་པའི་ལམ་ནས་ད་གཏན་ལ་ཕབ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། གཞི་རྩའི་ཆ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་15་ཉིན་ཆོས་འབྲེལ་དང་སྤྱན་རས་གཟིགས་ཀྱི་བཀའ་དབང་མཛད་གཏན་འཁེལ་ཡོད་ཀྱང་། ཉིན་འདིར་རྒྱ་གར་གྱི་རང་བཙན་ཉིན་མོར་འཁེལ་ཡོད་པར་བརྟེན། ཉིན་གསུམ་པའི་ཆོས་འབྲེལ་དེ་བཞིན་ཕྱི་ཚེས་17ཉིན་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པིའི་བོད་མི་སེར་སྐྱ་མི་མང་རྣམས་ལ་འཇམ་དཔལ་དབྱངས་ཀྱི་རྗེས་གནང་དང་ཚེ་དབང་བསྩལ་གནང་གྲུབ་པའི་རྗེས། མང་ཚོགས་ལ་བླང་དོར་གྱི་ལམ་སྟོན་གནང་བའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཇི་བཞིན་བསྒྲུབས་ནས། བོད་མི་རྣམས་མཐུན་ལམ་རྡོག་རྩ་ཆིག་སྒྲིལ་གནས་པའི་ཐོག་བོད་ཀྱི་རྩ་དོན་སྒྲུབ་དགོས་པ་དང་། ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་དགོས་པའི་ལམ་སྟོན་གནང་འདུག་གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་ཚོ་ཚང་མ་ལོ། གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་ཡི་རྗེས་སུ་འབྲངས་ནས། དེ་ནི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ། དེ་ནི་ང་ཚོ་ཡ་རབས་སྤྱོད་བཟང་གི་གོམས་གཤིས་བཟང་པོ་དེ་རྒྱུན་མཐུད་ནས་གནས་ཐུབ་པའི་བྱེད་ཡ་གི་ཐབས་ཤེས་བྱེད་ཡ་གི་མཚོན་པའི་མདོར་ན་ང་ཚོ་གི་བོད་མི་རིགས་མཚན་ལ་གུང་བསྟན་ཡོང་ཡ་གི་ཐབས་ལམ་སྒོ་ཀུན་ནས་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཐུགས་མཐུན་འཆམ་མཐུན་ངང་གནས་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དུང་ཡང་སྐབས་དེར་རིན་པོ་ཆེ་མཆོག་གིས་བོད་མི་མི་རབས་རྒན་པ་ཚོས་གཞོན་པ་ཚོར་བོད་པའི་ཆོས་དང་རིག་གཞུང་རྩིས་སྤྲོད་ཀྱིས་བོད་མིའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དེ་རྒྱུན་འཇགས་ཡོང་ཐབས་སུ་འགན་འཁུར་གྱི་མིག་དཔེ་འདྲེན་ཐུབ་པ་ཞིག་བྱེད་དགོས་པ་ཡང་གསུངས་གནང་སོང་། ང་ཚོ་གི་ཆོས་དང་རིག་གཞུང་ལོ་ངོ་སྟོང་ཕྲག་ལྷག་ཙམ་རིང་གནས་ཐུབ་པ་བྱུང་ཡ་དེ། བླ་མས་སློབ་མ་ལ་རྩིས་སྤྲད། སློབ་མས་སློབ་མ་ལ་རྩིས་སྤྲད། འདུག་སེ་མར་རྩིས་སྤྲད་ནས་མི་རབས་མང་པོ་ཅིག་རིང་ལ་འདུག་སེ་མར་རྩིས་གནང་ནས་ད་ལྟ་བར་དུ་མི་ལོ་སྟོང་ཕྲག་ལྷག་གི་རིང་ལ་གནས་ཐུབ་པ་བྱུང་ཡོད་རེད། ད་དུང་ཡང་མི་ལོ་སྟོང་ཕྲག་ལ་སོགས་པ་དུས་ཡུན་རིང་པོའི་རིང་ལ་གནས་དགོས་པ་ཡིན་ན། ང་ཚོས་གང་ཤེས་པ་དེ་མི་རབས་རྗེས་མ་ལ་མར་རྩིས་སྤྲད་དགོས་ཀྱི་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ཚང་མས་དེ་ནི་འགན་འཁུར་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཁྲི་འཛིན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་དབུས་སའི་གཞུང་སྤྱི་དང་། ལྷག་པར་དུ་བོད་མི་མང་ཤོས་གནས་ཡུལ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་བཅས་ཀྱི་བཀའ་དྲིན་ལ་བརྟེན་ནས། བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུས་མཚོན་པའི་བོད་མི་ཚོར་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་རྗེས་དྲན་གནང་སོང་། སྤྱིར་བཏང་ལོ་འདི་ལ་ང་ཚོ་རྒྱ་གར་འཕགས་པའི་ཡུལ་དུ་འབྱོར་ནས་ལོ་ངོ་60འཁོར་བའི་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་མཛད་རིམ་མང་པོ་སྤེལ་དང་སྤེལ་བཞིན་པ་ཆགས་ཀྱི་ཡོད། དེ་ཡིན་དུས་ད་རེས་ཡང་དེ་གོ་སྐབས་འདི་བརྒྱུད་ནས་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ལོ་ངོ་60རང་དབང་ངང་གནས་ཐུབ་པ་བྱུང་བ་དེ་ལ། དེ་ནི་རྒྱ་གར་དབུས་དང་མངའ་སྡེ་གཞུང་ལ་གོ་སྐབས་འདིའི་བརྒྱུད་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་མིན་དེང་སྐབས་རྒྱ་གར་ས་གནས་ཁག་ཏུ་ཆར་ཞོད་ཆེ་བ་དང་བསྟུད་མར་བབས་ཏེ་ཆུ་ལོག་རྒྱུག་པའི་དབང་གིས་རྒྱ་གར་ཀར་ནཱ་ཊ་ཀ་དང་ཀེ་ར་ལ་མངའ་སྡེས་མཚོན་པའི་རྒྱ་གར་ས་གནས་ཁག་ཏུ་ཆུ་ལོག་རྒྱུག་པའི་རྐྱེན་གྱིས་ཡུལ་མི་འདས་གྲོངས་སུ་གྱུར་པ་རྣམས་དད་ལྡན་རིམ་བརྒྱུད་ཀྱིས་འབྲས་བུ་བཟང་པོ་ཐོབ་པའི་ཆེད་དུ། ཐུགས་སྨོན་གནང་དགོས་པའི་ལམ་སྟོན་ཡང་གནང་སོང་། དེ་རིང་གི་ཆོས་འབྲེལ་གྱི་མཇུག་དེ་དེ་ཚང་མས་གཤིན་པོ་རྣམས་ལ་དད་ལྡན་རིམ་བརྒྱུད་ཐོབ་ཡ། མདོར་ན་མི་ལུས་བཟང་པོ་ཐོབ་ཡ་གི་མཚོན་པའི་དེ་ནི་འབྲས་བུ་བཟང་པོ་ཐོབ་ཡ་གི་ཆེད་དུ་ཐུགས་སྨོན་གནང་བ་དང་མཉམ་དུ་དེ་ནི་ཚང་མས་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་མཉམ་དུ་གསུང་རོགས་གནང་ཞེས་ནས་ཞུ་ཡ་ཡིན། འདི་ཚེས་12ཉིན་དཔལ་ས་སྐྱ་གོང་མ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་ནས་སྦེལ་ཀོབ་ས་སྐྱ་བརྩེ་ཆེན་ཆོས་འཁོར་གླིང་དགོན་པའི་ནང་དུ་ཀུན་རིག་གི་ཆོ་ག་དང་། དེ་བཞིན་དད་ལྡན་མང་ཚོགས་ལ་ཀུན་རིག་གི་བཀའ་དབང་སྩལ་གནང་མཛད་རྒྱུས་མཚོན་པའི་རིན་པོ་ཆེ་མཆོག་འདི་ཚེས་6ཉིན་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་ཞབས་སོར་འཁོད་པ་ནས་བཟུང་སྟེ། འདི་ཚེས་13བར་བཞུགས་ཤག་གི་མཛད་འཆར་ཁག་ལེགས་གྲུབ་ཀྱིས། ཕྱི་ཚེས་14ཉིན་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་ཆིབས་ཞལ་བསྒྱུར་གནང་མཛད་ཀྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཤར་ཕྱོགས་མདོ་སྨད་རྨ་ཆུ་རྫོང་ཐོག་ཏུ་ཕྱི་ཟླ་8པའི་ཚེས་13རེས་གཟའ་མིག་དམར་ནས་བཟུང་ཉིན་གྲངས་དྲུག་གི་རིང་ལ་རྨ་ཆུའི་རྟ་རྒྱུག་ཆེན་མོ་འཚོགས་བཞིན་ཡོད་པ་དང་། དེའི་སར་རྒྱ་ནག་གི་དམག་མི་ཚོས་དམག་ཆས་མ་གྱོན་པར་སྤྱིར་བཏང་གྱོན་ཆས་གྱོན་ནས་རྟ་རྒྱུག་ར་བའི་ཕྱི་ནང་ཡོངས་ལ་དམག་མི་ཕོན་ཆེ་འགྲེམས་འཇོག་བྱས་ཡོད་པ་བོད་ནང་གི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། མཚན་སྨོས་གནང་འདོད་མེད་པའི་བོད་མི་དེ་ཡིས་བརྗོད་ན། ད་ལོ་སྔར་དང་མི་འདྲ་བར་རྒྱལ་ཁབ་ཀྱི་ཆེད་རྫོང་བྱས་པའི་དམག་མི་ཚོས་སྤྱིར་བཏང་གི་སྒྲིག་ཆས་གྱོན་པ་ལས། དམག་མིའི་སྒྲིག་ཆས་མ་གྱོན་པར་རྟ་རྒྱུག་ར་བའི་ཕྱི་ནང་ཡོངས་དང་མི་མང་ཡོད་སར་མི་འབོར་ཕོན་ཆེ་འདུ་འཛོམས་ཀྱིས་འགྲེམས་འཇོག་བྱས་ཏེ་ལྟ་སྲུང་ནན་པོ་བྱེད་བཞིན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་བ་དང་། རྟ་རྒྱུག་གི་འགྲན་བསྡུར་དེའི་རིང་ལ་ཉིན་རེ་བཞིན་མཉམ་ཞུགས་དང་འགྲན་ཞུགས་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་དབྱེ་བའི་ཉེ་འདབས་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་གང་ས་ནས་མི་གྲངས་ཁྲི་ཚོ་ཁ་ཤས་འབྱོར་གྱི་ཡོད་པའི་ཚོད་དཔག་ཀྱང་གནང་གི་འདུག་གནས་ཚུལ་ངོ་སྤྲོད་པ་གཞན་ཞིག་གིས་བརྗོད་ན། མི་ཚོགས་འདུ་འཛོམས་ཆེ་བའི་བྲེལ་ཟིང་གི་ཁྲོད་དུ་བོད་མིའི་ཚོང་ཁང་དང་ཟ་ཁང་གཉེར་མཁན་ཧ་ཅང་མང་པོ་ཡོད་པས། རྒྱ་ནག་གཞུང་གིས་ངོ་རྒོལ་སོགས་མི་འབྱུང་བའི་ཆེད་མངོན་གསལ་མེད་པར་དམག་མི་ཡང་འབོར་ཆེན་འགྲེམས་འཇོག་བྱས་ཡོད་པ་འགྲེལ་བརྗོད་གནང་ཡོད། སྦེལ་ཇམ་རྒྱལ་ཁབ་ཀྱི་མངའ་ཁོངས་སུ་ཡོད་པའི་ཧྥ་ལེ་མིཤ་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་ཝིལ་ཧྥྲིད་ཝན་ཌལ་མཆོག་གིས་མང་མོས་ཀྱི་གཞུང་འཛིན་ཐུབ་མིན་ལ་མ་ལྟོས་པར་བོད་མིའི་ངོ་བོ་སྲུང་སྐྱོབ་ཐོག་ལ་ཁོང་དང་ཁོང་གི་ཆབ་སྲིད་ཚོགས་པ་ནིའུ་ཧྥ་ལེ་མིཤ་ཨེ་ལའེན་སི་ཚོགས་པས་སྔ་མོ་ནས་ཐུགས་སྣང་ཡོད་པ་དང་། མ་འོངས་འདིའི་ཐད་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་ཡིན་པ་ཕྱི་ཟླ་8པའི་ཚེས་14ཉིན་གོང་ས་མཆོག་གི་སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་སུ་འགྲེལ་བརྗོད་གནང་ཡོད་པ་སྐུ་ཚབ་དོན་གཅོད་མཆོག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཞལ་པར་བརྒྱུད་ནས་ངོ་སྤྲོད་གནང་ཡོད། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ད་ག་ནང་བཞིན་གྱི་སྐད་ཡིག་དེ་ཚོ་སྲུང་སྐྱོབ་དེ་ཚོ་ཐོག་ལ་ཁོང་ཚོ་ཚོགས་པའི་ངོས་ནས་ནམ་རྒྱུན་ནས་རྒྱབ་སྐྱོར་ཡོད། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་ཁོང་ཚོ་ཚོགས་པའི་ངོས་ནས་བོད་ཐོག་ལ་བསམ་ཚུལ་བཞག་པ་དེ་ལ་ཨ་ནི་རྒྱ་ནག་ངོས་ནས་རྣམ་འགྱུར་ག་རེ་སྟོན་པ་ཡིན་ན་ཡང་འདི་འགྱུར་བ་འགྲོ་ཡ་ཡོད་མ་རེད། མ་འོངས་པ་ལ་གལ་སྲིད་ཁོ་རང་ཚོགས་གཙོ་མུ་མཐུད་གནས་སོང་ན་དེ་སྔའི་ཚོགས་གཙོ་ནང་བཞིན་གྱི་ང་ཚོ་འབྲེལ་བ་དམ་ཟབ་ཡོང་གི་རེད་ཟེར་འདི་ཞལ་བཞེས་གནང་བ་རེད། ཉེ་ཆར་འོས་བསྡུ་བྱུང་བའི་ཧྥ་ལེ་མིཤ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཝིལ་ཧྥྲིད་ཝན་ཌལ་མཆོག་དང་མཇལ་འཕྲད་ཞུས་པའི་རྗེས་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། གྲོས་ཚོགས་ཀྱི་ཚོགས་གཙོར་འདེམས་བསྐོ་བྱུང་བར་འཚམས་འདྲི་ཞུས་པ་དང་སྦྲགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་མཐུན་ཚོགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་ལ་བསྔགས་བརྗོད་རྒྱ་ཆེ་མཛད་བཞིན་པའི་སྐོར་ཞུས་པ་མ་ཟད། དེང་སྐབས་བོད་ནང་དུ་རྒྱ་ནག་གཞུང་གི་བཙན་གནོན་དང་དམ་དྲག་ཇེ་ཆེར་ཡོད་པ་མ་ཟད། རྒྱ་ནག་ནས་རྒྱལ་སྤྱིའི་ནང་དུ་དེ་ལྟའི་བཙན་ཤེད་དང་གནོན་ཤུགས་སྤྲོད་བཞིན་ཡོད་ན་ཡང་། བར་ལམ་ནས་སྦེལ་ཇམ་གཙོས་ནུབ་ཕྱོགས་ཡུལ་གྲུ་ཁག་གི་ངོས་ནས་རྒྱ་ནག་གཞུང་གི་བྱེད་བབ་ལ་གདོང་ལེན་གནང་བཞིན་པར་ཐུགས་རྗེ་ཆེ་ཞུས་འདུག་ཧྥ་ལེ་མིཤ་ཡུལ་གྲུའི་འོས་བསྡུའི་སྐབས་ཆབ་སྲིད་ཚོགས་པ་བྱེ་བྲག་པ་གཅིག་ལ་མང་མོས་གཞུང་འཛིན་གྱི་རྒྱལ་ཁ་ཐོབ་མེད་སྟབས། གྲོས་ཚོགས་ཀྱི་ཚོགས་གཙོ་ཝན་ཌལ་མཆོག་མུ་མཐུད་གྲོས་ཚོགས་ཀྱི་ཚོགས་གཙོར་གནས་མིན་ཕྱི་ཟླ་9པའི་ཟླ་དཀྱིལ་ལ་ཧྥ་ལེ་མིཤ་གཞུང་གསར་འཛུགས་སྐབས་སུ་མཁྱེན་རྟོགས་ཡོང་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལར་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་བརྒྱུད་བཀའ་ཤག་ལ་བཙུགས་པའི་ཁ་མཆུ་ཨང་20པའི་ཞིབ་དཔྱོད་ཉན་ཞིབ་ཐེངས་8པ་དེ་ཚོགས་གནང་སྟེ་ཞིབ་དཔྱོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བྱང་ཨ་མི་རི་ཁ་གི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་གིས་སྲིད་སྐྱོང་བློ་བཟང་སེང་གེ་བརྒྱུད་དེ་བཀའ་ཤག་གིས་ཁོང་ལ་མ་ཉེས་ཁ་གཡོགས་བྱས་ལུགས་ཀྱི་སྐྱོན་འཛུགས་ཁ་མཆུ་ཨང་20པ་ལས། ཁྲིམས་དོན་དང་པོ་དང་གཉིས་པ་གི་ཐོག་སྤྱི་ཟླ་8པ་གི་ཚེས་པ་14ཉིན། བཞུགས་སྒར་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཉན་ཞིབ་གནང་སོང་བར། ཁྲིམས་དོན་དང་པོ་ལ་ཞུ་སྦྱོར་བ་སྤེན་པ་ཚེ་རིང་གིས་གཞི་རྩ་གི་ནང་། བཀའ་ཤག་གིས་ཞུ་སྦྱོར་བར་ཉེས་འཛུགས་གནང་སྐབས་བཀའ་ཤག་གིས་སྒྲིག་ཁྲིམས་གང་དང་འཁོད་མེད་པ་གི་བླང་དོར་བརྡ་སྟོན་ཞུས་པ་གསལ་སྟོན་དང་། དེ་དོན་གྱི་ཉེན་བརྡ་ལ་ངོས་འཛིན་གནང་ཡོད་པ། བཀའ་ཤག་གིས་ཉེས་འཛུགས་གནང་བ་ལས་བྱེད་བླང་དོར་སྒྲིག་གཞི་དོན་ཚན་53པ་གི་ནང་དོན་དང་རྩ་བ་ནས་མི་མཐུན་ལུགས་ཁུངས་སྐྱེལ་ཡོང་བར་གསལ་བཤད་བྱས་ཡོད་ཅིང་། དོན་གཅོད་འཕོ་འགྱུར་གྱི་རྩ་བའི་སྐུ་དབང་བཀའ་ཤག་ལ་ཡོད་ན་ཡང་། འཕོ་འགྱུར་གྱི་བརྒྱུད་རིམ་ཁྲིམས་མཐུན་བྱུང་མེད་པ་དང་། ལས་གནས་མཚམས་འཇོག་གི་ཐག་གཅོད་གནང་ཚར་བའི་རྗེས། བཀའ་ཤག་གིས་དོན་ཚན་10གསལ་བསྒྲགས་གནང་བ་དེ། ཞུ་སྦྱོར་བ་སྤེན་པ་ཚེ་རིང་ལ་ཉེས་འཛུགས་ཆགས་ཀྱི་འདུག་པ་ཞུ་སྦྱོར་བ་གི་ཕྱོགས་ནས་ངོས་འཛིན་གནང་ཡོད་པ་རེད། ཉེས་འཛུགས་གནང་ཚར་དུས་ཨ་ནི་ཐག་གཅོད་དེ་ཉེས་པའི་ངོ་བོ་ནས་ཐག་གཅོད་ཆགས་ཀྱི་ཡོད། དེ་ཡིན་ཙང་ཉེས་པའི་ངོ་བོ་ཐག་གཅོད་བྱེད་ཡོད་དུས་ཙམ་པ་ལ་ཉེས་འགོད་ཞིབ་འཇུག་གི་བྱ་རིམ་དེ་མ་བརྒྱུད་བར་དུ་ཐག་གཅོད་གནང་ན་འགྲིག་གི་ཡོད་མ་རེད། ཞུ་སྦྱོར་བ་གིས་མི་ཚེ་མདུན་ལམ་ལ་གནོད་སྐྱོན་བྱེད་ཀྱི་ཡོད་རེད། ཨ་ནི་ཞུ་སྦྱོར་བ་སྤྱི་དམངས་ཐོབ་ཐང་ལ་དོ་ཕོག་འགྲོ་གི་ཡོད་རེད། ཞུ་སྦྱོར་བ་ལ་ནག་ཐིག་ཕོག་གི་ཡོད་རེད་ཟེར་ཞུ་ཡིན། རྩོད་ལན་པ་བཀའ་ཤག་གི་ཁྲིམས་རྩོད་པ་བློ་བཟང་གྲགས་པ་ནས་བཀའ་ཤག་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་བླང་དོར་ཐོབ་ཐང་གི་སྒྲིག་གཞི། དོན་ཚན་53པ་དང་རྩ་བ་ནས་འགལ་མེད་པ་ནི། ཞུ་སྦྱོར་བ་ལས་བྱེད་མ་ཡིན་པ་ཟིག་དམིགས་བསལ་དོན་གཅོད་དུ་བསྐོས་པ་ཡིན་པས། བླང་དོར་སྒྲིག་གཞིའི་ཁྱབ་ཁོངས་སུ་ཚུད་ཀྱི་མེད་པར། ལས་བྱེད་བླང་དོར་སྒྲིག་གཞི་དོན་ཚན་53པར་རྩོད་པ་གི་གཞི་རྩ་མེད་པ་གི་དགག་པ་བྱས་ཡོད་པ་རེད། ད་ལྟ་དོན་གཅོད་དེ་ག་རེ་ཟེར་ན། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་19ནང་གསེས་དང་པོ་ནང་ལོགས་ལ། ལས་བྱེད་མ་ཡིན་པ་ཞིག་དོན་གཅོད་བསྐོས་པ་ལ་ནི་གསལ་པོ་ཞིག་ཡོད་པ་རེད། ལས་བྱེད་མ་ཡིན་པ། དེ་ཡིན་དུས་ཞུ་སྦྱོར་བ་སྤེན་པ་ཚེ་རིང་ལས་བྱེད་མ་ཡིན་པ་ཁོངས་སུ་ཚུད་འགྲོ་དུས་རང་བཞིན་གྱིས་ཨ་ནི་འདིའི་གནས་སྟངས་དེ་ཆགས་མ་རེད། ཁྲིམས་དོན་གཉིས་པ་བོད་ཀྱི་ཐེབས་རྩ་ནས་བྱུང་བ་ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་སྤྱི་འཐུས་རྒྱུན་ལས་སུ་བར་བརྒལ་སྔོན་རྩིས་བཀའ་འཁྲོལ་སྐབས། བུ་ལོན་གྱི་ངོ་བོར་ཡོད་པ་གི་གནས་ཚུལ་ཇི་བཞིན་མ་ཞུས་པ་དེ། བཀའ་ཤག་གིས་གྲོས་ཚོགས་དབུ་སྐོར་ཞུས་པ་དང་། སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་7པ་གི་ནང་གསེས་ལྔ་པ་དང་འགལ་ཡོད་པ་ཞུ་སྦྱོར་བ་གི་ཁུངས་སྐྱེལ་གྱི་ཆེད་དུ་གསལ་བཤད་བྱས་ཡོད་པ་རེད། ཕ་གི་ལ་ཨ་ནི་དེ་བཀའ་འཁྲོལ་ཞུ་དུས་ཙམ་པ་རྒྱབ་ལྗོངས་ཡིག་ཆ་ཨ་ནི་ཡིག་ཆ་ཡོད་པ་ཅིག་ཡིག་ཆ་དེ་ཨ་ནི་སྐལ་རྡོར་ལགས་ཀྱིས་ཨ་ནི་ཡིག་ཆ་ཞིག་བཏང་ཡོད་རེད། དེ་ལ་བཀའ་ཤག་ངོས་ནས་བཀའ་འཁྲོལ་ཞིག་གནང་ཡོད་རེད། ཡིག་ཆ་ཡོད་པ་མཁྱེན་བཞིན་དུ་ཡིག་ཆ་གི་རྒྱབ་ལྗོངས་དེ་མ་ཕུལ་བ་དེ་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་7པའི་གི་ཨ་ནི་ནང་གསེས་ལྔ་པ་དང་འགལ་ཡོད་པ་ཅིག་འདུག་ཟེར་ནས་ཞུ་སྦྱོར་བ་གིས་རྩོད་གླེང་གནང་རེད། དཔང་རྟགས་དང་བཅས་པ་དེ་རེད། བར་བརྒལ་བཀའ་འཁྲོལ་ལ་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་7པ་གི་ནང་གསེས་ལྔ་པ་གི་ནང་རྒྱབ་ལྗོངས་ཕུལ་དགོས་པ་གསལ་པོ་མེད་པ་དང་། སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུ་བར་ཚོགས་གཞོན་གྱིས་མཚན་རྟགས་བཀོད་ཡོད་པ། གཏོང་ལེན་བསྐྱར་བཅོས་ཀྱི་ཁྲིམས་ཡིག་ལ་གྲོས་ཚོགས་འཚོགས་སྐབས་ཞུ་སྦྱོར་བ་རང་གིས་ས་ཡིག་བརྒྱབ་ཡོད་པ་བཅས། རྩོད་ལན་པ་གི་ངོས་ནས་ཁུངས་སྐྱེལ་གྱི་ཆེད་དུ་གསལ་བཤད་བྱས་ཡོད་ཀི། ཞུ་སྦྱོར་བ་གི་རང་གི་ས་ཡིག་རྒྱ་ཆེའི་བཀའ་འཁྲོལ་ཡོངས་སུ་རྫོགས་པ། ཨ་ནི་སྤྱི་ལོ་ག་རེ་རེད་ཟེར་ན། གོང་གསལ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2023-24ལོ་ཡི་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་འདི་བཞིན་སྐབས་15པའི་སྤྱི་འཐུས་གྲོས་ཚོགས་ཚོགས་དུས་བདུན་པ་ལ་རེད་བ། སྤྱི་མོས་ཀྱི་ཐག་བཅད་བཞག་པ་རེད། སྤྱི་མོས། ཚང་མ་དགག་པ་ཅི་བརྗོད་མ་རེད། དེ་འདྲ་ཡིན་དུས་རེད་ད། ཨ་ནི་རྩ་བ་ཉིད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། རྩོད་གླེང་བའི་བཀའ་ཤག་ངོས་ནས་སྒྲིག་འགལ་རྩ་བ་ཉིད་ཀྱི་བྱས་ཡོད་མ་རེད། ཁ་མཆུ་ཨང་20པ་དེར་དངོས་དོན་བརྒྱད་དང་ཁྲིམས་དོན་གཉིས་ཡོད་པ་ཁག་ལས། ད་ཆ་དངོས་དོན་བདུན་དང་ཁྲིམས་དོན་གཉིས་ཀྱི་ཐོག་ཉན་ཞིབ་གནང་གྲུབ་ཡོད་པ་དང་། དངོས་དོན་བརྒྱད་པའི་མཐའ་མའི་ཉན་ཞིབ་སྤྱི་ཟླ་8པ་གི་ཚེས་པ་21གི་ཉི་མ་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། My body is this person, half Buddhist monk, half scientist. Captures 40 years of His Holiness's work, and it will be almost an ambassador for His Holiness, this film going all over the world. It was very, very extraordinary to watch it. I mean, it happened. Please look whether light come from sun. སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེའི་ཚ་མོ་ཉི་མ་ལྷ་མོ་ལགས་ནི། བོད་ནང་གི་ཆོས་དད་རང་དབང་དཀའ་སྡུག་འོག་ནས་ཐར་ཏེ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བསྡུ་སྐོང་གནང་བའི་ཆོས་དད་རང་དབང་གོང་འཕེལ་གཏོང་བའི་ཆེད། ཆེས་མཐོའི་ཚོགས་འདུ་ཐེངས་གཉིས་པའི་ཐོག་ལ་ར་སྤྲོད་གནང་བ་མ་ཟད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་ལ་བོད་མིའི་བདེ་སྡུག་དང་བོད་ནང་གི་བོད་མིའི་མངོན་འདོད་ཞུ་མཁན་གྱི་བོད་མིའི་སྐུ་ཚབ་ཐོག་མར་དེ་ཆགས་ཡོད་པས། དེ་རིང་བུད་མེད་ཀྱི་ལེ་ཚན་ནང་། ཁོང་གིས་བོད་དོན་འཐབ་རྩོད་ཀྱི་ལམ་ཁར་ཞུགས་པའི་བརྒྱུད་རིམ་ཐད་ལྕམ་མོ་མཚོ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་ལ་གཟིགས་རོགས་གནང་། བོད་དོན་འཐབ་རྩོད་པ་ཉི་མ་ལྷ་མོ་ལགས་ནི་བོད་ཤར་ཕྱོགས་ཁམས་ལི་ཐང་ནས་སྐྱེས་ཤིང་། རྩྭ་ཐང་གི་བུ་མོ་སྤྱི་མཚུངས་བཞིན་ཉིན་རེའི་འཚོ་བའི་ཁྱིམ་ལུགས་ཙག་ཙིག་ཁྲོད་དུས་འདའ་བཞིན་ཡོད་ཅིང་། རྒྱལ་སྤྱིའི་སྟེང་སྙན་གྲགས་ཅན་གྱི་བོད་ཀྱི་ཆབ་སྲིད་བཙོན་པ་རྒྱ་ནག་གིས་འབར་རྫས་གས་གཏོར་སོགས་ཀྱི་ཉེས་འཛུགས་བྱས་ནས་ཚེ་བཙོན་གྱི་ཁྲིམས་ཆད་བཅད་དེ་བཙོན་དུ་བཅུག་པའི་ཁོང་གི་ཨ་ཞང་སྟེ། ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྤྱི་ལོ་2015ལོའི་སྤྱི་ཟླ་7པའི་ཚེས་12ཉིན་རྒྱ་ནག་གི་བཙོན་དུ་ལོ་13འགོར་བའི་རྗེས་སུ་གློ་བུར་དུ་སྐུ་གྲོངས་པའི་སྐལ་ངན་དེས་སློབ་གྲྭའི་སྒོ་གླེགས་འགྲིམ་མ་མྱོང་བའི་བུ་མོ་འདིའི་མི་ཚེ་ལ་ཡང་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་པ་རེད། སྤྱི་ཟླ་7པའི་ཚེས་15ཙམ་ལ་ཉི་མ་ལྷ་མོ་ལགས་དང་མོའི་ཨ་མ་སོགས་ནང་མི་ཁ་ཤས་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་གདུང་ལ་ཆེས་མཐའ་མར་མཇལ་སྐབས། ཉི་མ་ལྷ་མོ་ལགས་ནས་རིན་པོ་ཆེའི་སྐུ་གཟུགས་ནག་པོར་གྱུར་པ་མཇལ་མ་ཐག་ཁོང་གི་འཁྱག་ཧྲང་ངེར་གྱུར་པའི་ཕྱག་ཟུང་ལ་འཇུས་ཏེ་སེམས་ལ་དམ་བཅའ་བཞག་ནས་རང་གི་ཨ་མར་ཁ་བརྡ་སློབ་གསོ་བྱས་ཡོད། རིན་པོ་ཆེ་གི་སྐུ་གདུང་ཡོད་ས་དེ་རྒྱ་ནག་གི་ས་ཆ་ཁྲིན་ཏུའུ་ཧྲི་ཏཱ་ཀྲུའུ་ཞན་ལབ་ས་དེ་ལ་རེད། དེ་དུས་སྐབས་སུ་ད་ཁ་ཤས་ཉེ་རིང་མཉམ་དུ་དེ་ལ་ཐུང་ཐུང་ཅིག་མཇལ་རྒྱུ་རག་ཡོད་རེད། མཇལ་རྒྱུ་རག་ཡོད་དུས་རིན་པོ་ཆེ་མཇལ་ས་འགྲོ་ཡི་སྐབས་སུ་ལ་མི་དམག་མི་མང་པོ་ཅིག་ཉེན་རྟོག་པ་མང་པོ་ཅིག་ད་འགོ་ཁྲིད་མང་པོ་ཅིག་དེ་དགའ། རིན་པོ་ཆེ་གི་ཞལ་ཡིན་ན་ཞལ་ལྕེ་དེ་ཚོ་ནག་པོ་ཆགས་བསྡད་ཡོད་རེད། ཨ་མ་ད་ཉེ་རིང་ཁ་ཤས་ཡོད་རེད། ཁོ་རང་ག་ངུ་ད་དེ་ངའི་ཨ་མ་ལ་ནི་ད་ངུ་དགོས་མ་རེད། རིན་པོ་ཆེ་ཡིན་ན་ཁོང་དེ་འདི་ཐོབ་ཐང་དགོས་དུས་རེད། ཧར་ལྟོས་ཙེ་ཡིན་འདི་ན་འགོ་ཁྲིད་མང་པོ་ཅིག་གིས་རོ་རི་ཀ་ལ་ལྟད་མོ་ལྟ་དེ་ང་ངུ་མི་དགོས། ཧ་རུ་ཆོས་གསུང་རྒྱུ་ཡོད་ན་ཡ་ཤོད་རྒྱུ་ཡོད་ན་ཤོད་ལབ་ན་ངའི་ཨ་མ་ལ་དེ་འདྲ་ལབ་ཡིན། དེ་དུས་སྐབས་སུ་ང་རང་ཡིན་ན་རིན་པོ་ཆེ་གི་སྐུ་གདུང་ལ་སྐོར་ར་སང་དུ་ཕྱག་སང་ཕུལ་ནས་རིན་པོ་ཆེའི་ཞབས་ལ་འཇུས་ནས། ད་ངའི་མི་ཚེ་ལ་མ་འོངས་པ་གང་ཐུབ་ཐུབ་ཧི་སྐོར་ལ་བདེན་མཐའ་གསལ་ཡ་ལ་ངས་འབད་བརྩོན་བྱས་ཡིན་ལབ་ནས་རིན་པོ་ཆེ་ལ་ཞུ་ཡིན། དེ་དུས་སྐབས་སུ་ཡིན་ན་དངོས་གནས་རིན་པོ་ཆེ་ལ་ང་རུ་ག་ད་རིན་པོ་ཆེ་ཧོ་དགའ་ཉོ་ལོ་13ཚེ་ལ་འདི་འདྲ་ས་གཙོ་ལས་ཅིག་རྩ་ལ་དབུ་ཡོད་རེད། ད་བོད་ནས་ཡ་ཕེབས་ཨ། ད་རེས་ལོ་13ནས་རུ་གནས་ཐུབ་རེད། ད་ངས་ད་རེས་ཡ་གདན་འདྲེན་ཞུ་ཡིན་ལབ་ནས་དེ་འདྲ་བཟོ་ན་ཡ་ཞུ་ནས། ངའི་མི་ཚེ་ནང་ལ་དངོས་གནས་དེ་དུས་སྐབས་སུ་སེམས་པ་སྡུག་ཤོས་དང་ཕངས་ཤོས་ཅིག་གི་དུས་ཚོད་དེ་འདྲ་རེད། སྤྱི་ལོ་2016སྟེ་ལོ་གཅིག་གི་རྗེས་སུ་ཉི་མ་ལྷ་མོ་ལགས་ནས་ནང་མི་ཚོར་གསང་བ་བྱས་ཏེ་དཀའ་ངལ་མང་བོ་ཞིག་གདོང་ལེན་གྱིས་བཙན་བྱོལ་དུ་འབྱོར་བ་དང་། ཐེངས་དང་པོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་དུས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེས་གཙོ་བྱས་པའི་བོད་ནང་གི་གནས་ཚུལ་ཁག་ཡིག་ངག་གཉིས་ནས་ཞུ་རྒྱུ་བྱུང་འདུག་ཞལ་མཇལ་རྗེས་སུ་ཡུན་རིང་བོར་ངེས་པ་ཡིན་ལ། དེ་ནི་རང་གི་ཨ་མ་གཙོ་བྱས་པའི་བོད་ནང་གི་བོད་མི་རྒན་དར་གཞོན་གསུམ་མང་བོའི་རེ་སྨོན་རང་གི་ལུས་ཐོག་ནས་འགྲུབ་པའི་དགའ་བའི་མིག་ཆུ་ཡིན་པ་བརྗོད་བྱུང་། དེ་བཞིན་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་བློ་བཟང་སེང་གེ་མཆོག་སོགས་མཇལ་ནས་བོད་དོན་འཐབ་རྩོད་ཐད་ཡིད་ཆེས་དང་སྤོབས་པ་གསར་བ་ཞིག་རྙེད་པ་ཡང་བརྗོད་ཡོད། དུས་དེ་ནས་བཟུང་བོད་ནས་ཕེབས་པའི་ཉི་མ་ལྷ་མོ་ལགས་ བོད་ཀྱི་བུ་མོ་དཀྱུས་མ་ཞིག་ནས་རྒྱལ་སྤྱིའི་སྤྱི་ཚོགས་སྟེང་བོད་མིའི་བདེ་སྡུག་འགྲེལ་བརྗོད་གནང་མཁན་གྱི་བདེན་དཔང་གསོན་པོ་ཞིག་ཏུ་གྱུར་ཏེ། ཡོ་རོབ་ཀྱི་རྒྱལ་ཁབ་ཁག་ནས་ཨ་རི་དང་དེ་བཞིན་སུད་སི་ཇི་ནི་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་སུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེས་བརྗོད་དོན་གཙོ་བྱས་པའི་བོད་ནང་གི་དཀའ་སྡུག་འཛམ་གླིང་ལ་འགྲེལ་བརྗོད་གནང་བཞིན་ཡོད་པ་ལྟར། ཉེ་སྔོན་གྱི་སྤྱི་ཟླ་7་པའི་ནང་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་འཚོགས་པའི་རྒྱལ་སྤྱིའི་ཆོས་དད་རང་དབང་ཐད་ཀྱི་ཚོགས་ཆེན་ཐེངས་གཉིས་པའི་ཐོག་ཚོགས་ཞུགས་དང་བསྟུན་ནས། སྤྱི་ཟླ་7་པའི་ཚེས་17་ཉིན་ཉི་མ་ལྷ་མོ་ཐེ་བའི་ཆོས་ལུགས་ཐད་གནོད་འཚེ་ཕོག་མཁན་ནང་མིའི་སྐུ་ཚབ་རྒྱལ་ཁབ་17་ནས་ཡོང་བའི་མི་གྲངས་27་ལ་ཨ་རིའི་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཁྲོམ་ཕུ་ནས་ཐུག་འཕྲད་གནང་སྐབས་སུ། ཉི་མ་ལྷ་མོ་ལགས་ནས་ཐད་ཀར་སྲིད་འཛིན་ཁྲོམ་ཕུ་ལ་བོད་ཀྱི་གནད་དོན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་བོད་ནང་ཞབས་སོར་འཁོད་ཐུབ་རྒྱུའི་ཐད་ཨ་མི་རི་ཀས་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་བྱས་ཡོད། Share with story. Thank you. Thank you very much. Thank you so much. And say hello. Please say hello, okay? Thank you very much. I appreciate it. ཉི་མ་ལྷ་མོ་ལགས་ནི་ཨ་རིའི་སྲིད་འཛིན་ཁྲོམ་ཕུ་དང་ཐུག་འཕྲད་གནང་མཁན་བོད་མི་ཐོག་མ་དེ་ཆགས་ཡོད་པ་རེད། ད་སྲིད་འཛིན་ཁྲོམ་ཡིན་ན་རེད། ཁ་ཐུག་གི་དེ་འདྲ་ཅིག་མཇལ་ཡ་རག་དུས་སྐབས་སུ། ད་ང་རང་གི་བསམ་པ་ལ་ད་བོད་པ་ཁྱེད་ཚོ་གང་པོ་སུ་ཡིན་ན་གི་ད་དེ་རེ་བ་དེ་ཤི་སོང་དེ་ཡོད་རེད། དེ་འདྲ་ཡིན་དུས་ངས་གང་ཐུབ་ཐུབ་ཀྱིས་འབད་བརྩོན་བྱས་ནས་ཤི་དགོས་ཡ་དེ་ངས་གལ་ཆེན་པོ་ནང་གི་གལ་ཆེན་པོ་ཅིག་རེད་བསམ་ནས་ངས་དེ་འདྲ་ཞིག་ཤི་སོང་། དེ་འདྲ་ད་ཅིག་ཡིན་ད་ཅིག་དེ་འདྲ་ཞིག་ཤི་རྒྱུ་རག་དེ་ང་རང་སེམས་ནང་ལ་དཔེ་མ་སྲིད་པ་གི་ཅི་ལབ་དགོས་རེད། སེམས་ནང་སྐྱིད་པོ་འདྲ་བྱུང་། ད་ང་ཨ་རིའི་ལོངས་ནས་ངས་ཅིག་ཡག་པོ་ཅིག་ཤི་ཏོ་དེ་ཨ་རི་བསམ་ནས་སེམས་ནང་དགའ་པོ་འདྲ་བྱུང་སོང་། ཉི་མ་ལྷ་མོ་ལགས་ནས་གོ་སྐབས་ནམ་བྱུང་ལ་རྒྱལ་སྤྱིའི་སྟེང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་གྱོད་དོན་དང་བོད་ནང་གི་བོད་མིའི་མངོན་འདོད། རང་ལུས་མེར་སྲེག་བཅས་ཀྱི་སྐོར་འགྲེལ་བརྗོད་གནང་གི་ཡོད། ད་ངས་གཙོ་བོ་སྣ་ཁ་གསུམ་ཤོད་ཡོད་རེད། སྣ་ཁ་གསུམ་དེ་ག་རེ་རེད་ལབ་ན། རིན་པོ་ཆེ་ལ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་བཟོ། བློ་བཟང་དོན་གྲུབ་དམར་གསོད་དང་ཁ་ཐུག་གི་རིན་པོ་ཆེ་ཡིན་ན་དགའ་ཉི་ལོ་13་བཙོན་ཁང་ནང་ཁོང་མཐའ་མ་དེ་སྐུ་དངོས་སུ་བཀྲོངས་པ་མ་ཚད། སྐུ་གདུང་མ་ཚད་སྐུ་ཐལ་ཡང་སྤྲད་ཡོད་མ་རེད། དེ་རྒྱལ་སྤྱིའི་གཞུང་གིས་ཞིབ་འཇུག་དང་དོ་སྣང་མ་འོངས་པར་དྲི་བ་བཏང་རོགས་ལབ་ནས་རེ་བ་གཅིག་དེ་ཤོད་ཡིན། གཉིས་པ་དེ་ད་བོད་ནང་གི་མི་མང་དེ་ག་གི་རེ་བ། ཐ་ན་འགྲོ་འདུག་དབང་ཆ་མེད་པ། ཕྱི་ལོགས་ལ་ད་རང་རང་གི་རྩ་བའི་བླ་མ་མཇལ་ས་འོང་དགོས་ན། ཕྱི་རྒྱལ་ཁབ་འགྲོ་དགོས་ན་པ་སེ་མི་སྟེར་བ། རང་དབང་མེད་པ། ཐ་ན་སོ་སོ་གི་རྩ་བའི་བླ་མ་ལ་དད་པ་བཟོ་ཆོག་ཡ་གི་རང་དབང་མེད་པ། སོ་སོ་གི་རྩ་བའི་བླ་མ་སྐུ་པར་རག་ཆོག་ཡ་གི་རང་དབང་མེད་པ། བོད་ནང་གི་མི་མང་དེ་ག་ལ་སྐད་ཆ་བཤད་ས་གི་རང་དབང་མེད་པ། དཀའ་ངལ་རབ་དང་རིམ་པ་བཟོ་ནས་ཡོད་ཟེར་དེ་ག་ངས་ཁོ་རང་གི་ཚབ་བྱས་ནས་ངས་ཤོད་རྒྱུ་རག་སོང་། གཉིས་པ་དེར་གསུམ་པ་དེ་ད་བོད་ནང་གི་རང་ལུས་མེར་སྲེག་ཉིན་ལྟར་བརྒྱ་ཁ་ལ་ཅིག་བཏང་ཡོད་རེད། ཁོ་དེ་ག་ཡིན་ན་གི་དཀའ་སྡུག་དང་སྡུག་བསྔལ་སུ་གཅིག་ལ་བཤད་ས་མེད་པ། རང་ལུས་མེར་སྲེག་གཏོང་མི་ནང་མི་དེ་ག་ཡིན་ན་ལ་དཀའ་ངལ་དང་སྡུག་བསྔལ་ང་ནང་བཞིན་ཡོད་རེད། བཤད་ས་ཡོད་མ་རེད། ད་ངས་ཁོ་དེ་ག་གོ་སྐབས་ཟིན་ན་བཤད་ཡིན། ཕྱིར་ལབ་ན་ཁོ་དེ་ག་དཀའ་ངལ་སྡུག་བསྔལ་དེ་སུ་གཅིག་བཤད་ས་མེད་དེ། རང་ལུས་མེ་རྩ་ཆེན་པོ་དེ་མེར་སྲེག་གཏོང་བ་ན་ནི་ཕྱི་ལ་སྒོར་ཙི་དང་ཕྱི་རྒྱལ་ཁབ་ཀྱི་དོ་སྣང་དང་རྒྱབ་སྐྱོར་བཟོ་རྒྱུ་རེད་བསམ་ཚེ་ཙི་གི་དེ་འདྲ་བཏང་རེད། དེ་འདྲ་ཡིན་དུས་དེ་རིགས་ཀྱི་དཀའ་ངལ་དེ་སེལ་ཡ་ལ་ཧོར་གྱི་རྒྱབ་སྐྱོར་གནང་རོགས་ལབ་ནས་ངས་དེ་འདྲ་བཟོ་ན་ཤོད་ཡིན། ད་ལྟ་ཉི་མ་ལྷ་མོ་ལགས་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དབྱིན་ཡིག་སློབ་གཉེར་གྱི་ཞོར་དུ་མུ་མཐུད་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་རེད། ཐེངས་འདིའི་ལེ་ཚན་གྱི་བརྙན་པར་སྒྲིག་སྦྱོར་བ་ཡེ་ཤེས་བཀྲ་ཤིས་ལགས་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་གནང་བ་ཞིག་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2014་ལོའི་ཕྱི་ཟླ་11་ཕྱི་ཚེས་5་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་མི་རྣམས་ལ་བཀའ་སློབ་སྩལ་བའི་སྐབས། བོད་ཀྱི་གཞོན་སྐྱེས་རྣམས་ལ་ནང་པའི་གཞུང་ལུགས་ཀྱི་སེམས་ཁམས་རིག་པ་དེ་སློབ་ཁྲིད་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ནང་ཆོས་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི། དཔེར་ན་བདེན་པ་བཞིའི་རྣམ་གཞག་ཟེར་རོ། ད་དེ་ཚོའི་གྲས་དེ་ནང་པའི་ཆོས་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་དུམ་བུ་གསུམ་ཕྱེ་ནས། ཚན་རིག་གི་སྡེ་ཚན་གཅིག། ལྟ་གྲུབ་ཀྱི་སྡེ་ཚན་གཅིག། ཆོས་ཕྱོགས་ཀྱི་སྡེ་ཚན་གཅིག་བྱས་ནས། ཆོས་ཕྱོགས་ཀྱི་སྡེ་ཚན་འདི་ང་ཚོ་ནང་པ་ནང་ཚགས་གཅིག་མ་གཏོགས་འབྲེལ་བ་གང་ཡང་ཡོད་མ་རེད། ཚན་རིག་གི་སྡེ་ཚན་འདི་འཛམ་བུ་གླིང་7་བི་ལི་ཡན་མི་གཅིག་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་གཅིག་དང་འབྲེལ་བ་ཡོད་བསྡད་པ་གཅིག་རེད་འདུག་ག། ཟེར་བ་ད་དེ་ཚོའི་གྲས་དེ་ཁྱེད་རང་ཚོ་དོ་སྣང་བྱས་བྱས་སློབ་ཕྲུག་ཚོ་ཅིག་སློབ་ཁྲིད་བྱེད་དུས། གང་ལྟར་ཅིག་སངས་རྒྱས་པའི་གཞུང་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པ་དེ་དངོས་ཡོད་གནས་ཚུལ་གཏན་ལ་ཕབ་ཀྱི་ཡོད་པ་ཡིན་དུས་ཙང་ནས་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་རྒྱས་པོ་ཡོད་རེད། འོ་དེ་ཚོའི་གྲས་དེ་སྤུ་གུར་བསླབ་ཀྱི་ཡིན་ན། སྤུ་གུ་ཡོད་དེ་ཁ་ཐུག་ཁོ་རང་གཅིག་གི་ལམ་སང་གཅིག་གི་སོ་སོའི་གཅིག་བསམ་བློའི་ཡོང་སྟངས་དང་གཅིག་དེ་ཚོའི་གྲས་དེ་དོ་སྣང་སླེབས་ཡ་གཅིག་གི། ཨ་ནི་སྤུ་གུ་རླུང་ལངས་པོ་དེ་འདྲ་ཡོད་པ་ཡིན་ན་ ཁོ་སེམས་ཁམས་རིག་པའི་གནས་ཚུལ་འདུག་ཟེར་འགྲེལ་བཤད་བརྒྱབ་པ་ཡིན་ན་ཁོ་གང་འཚམ་ནས་ཨེ་ནི་ཡང་དེ་དོ་སྣང་སླེབས་ཡ་ཅིག་ཡོང་གི་རེད། གཞན་དཔེར་ན་ཆགས་སྡང་གི་བློ་ཟེར་ཡ་དེ་ང་རང་ཚོ་མི་ལ་ལྷན་སྐྱེས་ཡོད་བསྡད་པ་ཅིག་རེད། དེ་བཟོ་བཅོས་བྱ་ཡ་ཡོད་མ་རེད་བསམ་པའི་བཟོ་འདྲ་འདྲ་ཅིག་བསྡད་བསྡད་ཀྱི་འདུག་ག་བྱས་ཙང་ད་འདི་ང་ཅིག་ལབ་སྙིང་འདོད་སོང་། ཅེས་གང་ལྟར་ཁྱེད་རང་ཚོ་དེ་མི་རབས་གསར་པ་འདི་དེ་བོད་པ་གྲུང་གྲུང་ཅིག་ཡོང་ཡག་ལ་ཡ་ཁྱེད་རང་ཚོ་དེ་སྒོ་གང་ས་ནས་ཐབས་ཤེས་བྱས་ནས་སློབ་སྦྱོང་སྤྲད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ད་དུང་ཁོ་པ་ཡར་རྒྱས་ཅིག་དངོས་ཡོད་གནས་ཚུལ་ལ་ཏག་ཏག་ཕ་གི་ཕན་ཐོགས་ཡོད་བསྡད་པ་ཅིག་བསླབ་ཡག་དེ་གལ་ཆེན་པོ་ཞིག་རེད། ཤེས་སོང་ང་། འདུག་སེ་བྱས། བྱས་ད་ག་ད་ཨེ་དེར་དེ་ཡང་ད་ཁྱེད་རང་ཚོ་དེ་ད་ངོ་ཤེས་པ་སྤོ་ལགས་དང་རྨོ་ལགས། ཨེ་ནི་ང་ཚོ་ལས་བྱེད་པ་ཟུར་པ་ད་མགོ་ཡ་དཀར་པོ་ཨ་ར་ཡ་དཀར་པོ་མིག་སྤུ་ཡ་དཀར་པོ་བྱས་བྱས་ད་ང་ཚོ་རྩམ་པ་འཐག་ཡག་གི་ཆུ་ཁོལ་དེ་ད་ཡོངས་གྲོལ་ཡིན་ཟིན་སོར་ཅིག་ཁྱེད་རང་ཚོ་ད་དེ་རིང་དེ་ཐུག་རེད། ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚོ་མང་ཆེ་དེ་གྱིས་དེ་ད་ང་ཚོ་ཁ་ཤས་ནི་བོད་ནས་ད་ང་ཚོ་འབྲེལ་བ་ཡོད་རེད། ང་ཚོ་ངོ་ཤེས་པ་རེད། དཔེར་ན་རྒྱལ་མཚན་ཆོས་ལྡན་སོགས་ད་བོད་ནས་ད་མི་གི་སྤྱན་གསལ་གླིང་གི་ཁང་རྙིང་བྱས་བྱས་ང་ཚོ་ཆུང་ཆུང་སྒང་ནས་ངོ་ཤེས་པ་རེད། འདི་ནས་ཁྱེད་རང་ཚོ་གཞུང་ཞབས་མང་པོ་ཅིག་ད་ག་ནང་བཞིན་དུ་གྲྭ་ཚང་གཞུང་སྐུ་ཞབས་ད་ཁྱེད་རང་ཚོ་ང་ཚོ་བོད་ནས་ད་ངོ་ཤེས་པ་རེད། དཔེར་ན་ངག་དབང་ཆོས་འབྱོར་སོགས་རོ་ང་ཚོ་ད་བོད་ནས་ད་ཆུང་ཆུང་སྒང་ནས་ད་ངོ་ཤེས་པ་རེད། རེད་པ་ཡ། བྱས་ད་དེར་དེ་ད་ང་ཚོ་བཙན་བྱོལ་ཆགས་ནས་ལོ་55ཕྱིན་པ་རེད། ད་ལོ་55ཕྱིན་པ་རེད་དེ། ང་རང་ཚོ་ད་ཅིག་སྤོ་རྨོ་རུ་བ་སྤོར་སོ་དོད་པོ་དང་རྨོར་སོ་དོད་པོ་རུ་བྱས་བྱས་ང་རང་ཚོ་ད་ཅིག་མ་ཤི་བ་ཐུག་ཡག་ཡོད་བསྡད་པ་བྱུང་བ་རེད། ང་རང་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚོ་དགའ་པོ་ཡོང་གི་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས།